ཁ་ཐུག་ལ་ཡ་སོ་སོ་གི་པོ་རོ་ཕེ་ཤན་ཅིག་ཡོད་རེད་པ་ད། ཡང་དེའི་ཐོག་ལ་མིའི་གཤིས་ཀ་དེ། བོད་པའི་གཤིས་ཀ་དེ་ཀྱང་ཁྱེར་རྒྱུ་ཨ། ས་ཆ་ག་པར་སླེབས་པ་ཡིན་ནའི། ས་ཆ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་མི་རིགས་ཟེར་དེ་གི་མཚན་མཐོང་ལ་རྒྱ་ཕན་པ་བྱེད་དཔེ་གལ་ཆེན་པོ་རེད། ཤེས་སོང་། ང་ཚོ་བོད་པ་སྤོབས་པ་བྱེད་ཐུབ་ཡ་ཅིག་རེད་ད། སྔ་མོ་ང་ཚོ་རྒྱ་གར་སླེབས་འགྲོ་དུས་བ་དེ་བསམ་བློ་བཞག་གི་ཡོད་མ་རེད་པ་ད། ད་ང་རང་ཚོ་ཅིག་ཆོས་དང་རིག་གཞུང་ཡིན་དུས་ཅིག་བདག་པོ་རྒྱབ་ཐུབ་ཡ་ཅིག་དང་སྐད་ཡིག་དེ་གི་བདག་པོ་རྒྱབ་ཐུབ་ཡ་ཅིག་དེ་ཚོ་མ་གཏོགས་གང་མི་འདུག་བ། ད་བར་སྐབས་དུ་ད་ལོ་40 50 60 དུ་ཕྱིན་པའི་ཁ་ཐུག་ལ་ཡ། ཨོ་ང་ཚོའི་རིག་གཞུང་འབྱོར་བ། དངོས་གནས་བྱམས་བརྩེ་བྱམས་བརྩེ་བྱམས་བརྩེ་བྱ་འབྱོར་བ། ཤེས་སོང་ང་། ང་ཚོ་ཁ་ནས་ནམ་རྒྱུན་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་ཚོས་སྨོན་ལམ་ག་དུས་བརྒྱབ་ནས་ཟེར་གྱི་ཡོད་པ། ཞེ་པོ་ཅིག་རེད་ཤག་དེ། ཧ་ལས་པ་ཅིག་རེད་ཤག་དེ་ཚན་རིག་དང་མཐུན་པ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་ཅིག་བཟོས་ནས་དེའི་འདུག་སེ་ཡ་ཚོགས་བསྡད་པའི་སྤྱི་ཚོགས་དེ་ཨ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ། དེ་ཚོ་ཞེ་པོ་ཅིག་རེད་ཤག་ཨ་ནི་བོད་པའི་ཤེས་སོང་ང་། ཁྱེད་རང་ཚོ་དེ་གང་ལྟར་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་ཨོ་དེ་མ་བརྗེད་པ་བྱེད་ཨ། ཤེས་སོང་ང་། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ།